རྒྱ་ནག་ལ་འཚོགས་འཆར་ཡོད་པའི་ཨོ་ལིམ་པིག་རྩེད་འགྲན་ལ་ངོ་རྒོལ་དང་བོད་དོན་དྲིལ་བསྒྲགས་ཆེད་ལྡི་ལི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཕྱི་ཟླ་12པའི་ཚེས་10ཉིན་སྦེང་ལོར་གྲོང་ཁྱེར་ནས་དབུ་འཛུགས་གནང་བའི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་དེ་ཕྱི་ཚེས་12ཉིན་རྒྱབ་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་འབྱོར་ཡོད་པ་རེད། ཕྱི་ཚེས་13ཉིན་སྦེལ་ཀོབ་ལུགས་བསམ་དཔའ་བོའི་རྡོ་རིང་མདུན་ཐང་དུ་ཚོགས་པ་སྡེ་ཚན་ཁག་དང་མི་མང་འདུ་འཛོམས་ཐོག་ལས་འགུལ་ངོ་སྤྲོད་དང་རྒྱབ་སྐྱོར་གྱི་མཛད་སྒོ་ཞིག་ཚོགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་སློབ་སྟོན་པ་སྐུ་ཞབས་སྐལ་བཟང་རྒྱལ་མཚན་ལགས་ནས་ཁོང་རྣམ་པར་མཇལ་འཕྲད་དང་ལམ་སྟོན་བཀའ་སློབ་གནང་ཡོད་པ་རེད། གོ་སྐབས་དེ་ཟིན་ཏེ་ང་རང་ཚོ་བོད་མི་ཚང་མས་ཀྱི་ནུས་པ་མཉམ་སྤུངས་བྱས་ཏེ་ཨ་ནི་ཅིག་འབད་བརྩོན་བྱེད་ཐུབ་པ་ཡིན་ན་དངོས་གནས་ཅིག་གི་ང་ཚོའི་འཐབ་རྩོད་ཐོག་ལ་རེ་བ་ཆེན་པོ་ཡོད་རེད་བསམ་གྱི་ཡོད། ལྡི་ལི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་ཆོས་འཕེལ་ལགས་ཀྱིས་ལས་འགུལ་ངོ་སྤྲོད་དང་འབྲེལ་གཞིས་ཆགས་ཁག་ནང་སྐོར་སྐྱོད་བྱེད་དགོས་པའི་དགོས་དོན། བོད་རིགས་གཞོན་སྐྱེས་ཚོར་གོ་རྟོགས་སྤེལ་ཆེད་དུ་ཡིན་པ་གསུངས་གནང་སོང་། ང་ཚོའི་གཞོན་སྐྱེས་དེ་ཚོ་ལ་ད་སེམས་ཤུགས་སྤར་ཡ་ཆེད་དུ་ལ་ད་ལྟ་ང་ཚོའི་སྦག་སྦག་སྐོར་སྐྱོད་ནང་ཡོད་མཁན་ཕལ་ཆེར་ཆ་ཚང་ཅིག་གཞོན་སྐྱེས་རང་ཡིན་ལབ་བྱས་ན་འགྲིག་གི་རེད། ང་ཚོ་ཚང་མ་གཞོན་སྐྱེས་རང་ཡིན་ར། ཨ་ནི་དེ་བཞིན་ང་ཚོའི་གཞོན་སྐྱེས་དེ་ཚོ་ད་གཉིད་སད་ཡག་གི་དུས་ཚོད་སླེབས་ཤག་ད་ང་ཚོ་ཉལ་བསྡད་ན་འགྲིག་ས་མ་རེད་ད། འདི་རང་དམིགས་ཡུལ་བྱས་བྱས་ང་ཚོ་གཞིས་ཆགས་ནང་སྐོར་སྐྱོད་བྱེད་དགོས། འདི་རང་ཡིན་ཞུ་གཞིས་ཆགས་ནང་སྐོར་སྐྱོད་བྱས་དམིགས་ཡུལ་དེ། ང་རང་གི་ངོས་ནས་ཅིག་བོད་སྤྱི་པའི་དོན་དག་ལ་ཅིག་སྦག་སྦག་སྐོར་སྐྱོད་རེད། ད་ནང་བཞིན་བོད་དོན་དྲིལ་བསྒྲགས་བྱེད་ན་ང་རང་གི་བོད་དོན་ཐོག་ལ་ཞབས་ཕྱི་རེད། ཨ་ནི་མགོན་པོ་གང་ཉིད་མཆོག་གི་བཀའ་དགོངས་སྒྲུབ་ཀྱི་ཡོད་བསམ་པའི་བསམ་པ་འདི་འདྲའི་ཐོག་ནས་ཨ་ནི་ང་རང་དེ་ནས་མཉམ་ཞུགས་བྱས་པ་ཡིན། དེ་རིང་ལས་འགུལ་འདི་ལ། ཕྱི་ཚེས་13དང་14ཉིན་ཁོང་རྣམ་པས་སྦེལ་ཀོབ་བོད་མིའི་གཞིས་ཆགས་ཁུལ་གྱི་དགོན་སྡེ་དང་གྲོང་སྡེ་ཁག་ནང་སྐོར་སྐྱོད་ཀྱི་ལས་འགུལ་སྤེལ་རྒྱུ་དང་ཕྱི་ཚེས་15ཉིན་མོན་གྷོ་འདོད་རྒུ་གླིང་ཕྱོགས་སུ་ཐོན་འཆར་འདུག་ལས་འགུལ་དེ་ཟླ་བ་གཅིག་རིང་རྒྱ་གར་རྒྱལ་ཡོངས་ཀྱི་མངའ་སྡེ་10འི་ནང་སྐོར་སྐྱོད་ཀྱིས་ལྡི་ལིར་མཇུག་སྒྲིལ་གནང་གི་ཡོད་པ་དང་། ལས་འགུལ་ནང་གཞོན་ནུ་ལྷན་ཚོགས་ཀྱི་ས་གནས་ཁག་དྲུག་ནས་སྦག་སྦག་བརྒྱད་དང་མི་14མཉམ་ཞུགས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།